གུ་ཆུང་ཆུང་ཚོ། བཀྲ་ཤིས་བདེ་ལེགས། ད་དེ་རིང་ཨ་ཁུ་ལྷག་པས་ཁྱེད་རང་ཚོ་ལ། འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་ནས་པར་སྐྲུན་ཞུས་པའི་སྒྲུང་དེབ། འདི་ནི་ང་སྡོད་སའི་ཁྱིམ་གཞིས་ཡིན་ཟེར་ཡ་དེ་སྙན་སྒྲོན་ཞུ་ཡ་ཡིན། བྱས་ཙང་། རྣམ་པ་ཚོ་ཡག་པོ་བྱས་གསན་རོགས་གནང་། འདི་ནི་ང་སྡོད་སའི་ཁྱིམ་གཞིས་ཡིན། རྩོམ་པ་པོ། བུདྡྷ་སྐྱབས། རི་མོ་བ། ངག་དབང་རྡོ་རྗེ། མེ་ཏོག་དང་རྩི་ཤིང་སྣ་ཚོགས་བཞད་པའི་དབྱར་དུས་ཤིག་ལ། འཕྱི་བ་ཞིག་ཁུང་བུའི་ཕྱི་ལ་ཐོན་ནས་ཕྱོགས་གཡས་གཡོན་ལ་ལྟ་སྐབས། གནམ་གཤིས་ཧ་ཅང་སྐྱིད་པ་དང་ཁོར་ཡུག་མཛེས་པོ་ཡོད་པ་མཐོང་བས། དགའ་དགའ་སྤྲོ་སྤྲོའི་ངང་ཕྱི་རོལ་དུ་རྩྭ་ཟ་བར་ཕྱིན། འཕྱི་བ་འདིས་རྩྭ་ཟ་བའི་སྐབས་སུ། མེ་ཏོག་སེར་ཆེན་ཞིག་གི་འདབ་མའི་སྟེང་ནས་སྦྲང་ནོར་བུ་ཞིག་གིས། ཁྱེད་ཀྱིས་འདིར་མེ་ཏོག་དང་རྩྭ་ཟ་མི་ཆོག་འདི་ནི་ང་སྡོད་སའི་ཁྱིམ་གཞིས་ཡིན། ཟེར། འཕྱི་བ་དེས་མི་འདོད་བཞིན་དུ་རྩྭ་ཟ་མཚམས་བཞག་ནས་རི་འདབས་སུ་ཆུ་ཕྲན་ཞིག་ཡོད་པ་དེར་ཆུ་འཐུང་དུ་སོང་། ཆུ་ཕྲན་དེ་དྭངས་ཤིང་གཙང་བའི་ནང་ལ་བལྟས་ན་མཐིལ་གྱི་རྡོའང་ཁྲ་རིག་གེར་མཐོང་ཐུབ། འཕྱི་བ་དེ་ཧ་ཅང་སྐོམ་པས་ཆུ་འགྲམ་དུ་སླེབས་མ་ཐག་ཆུ་འཐུང་འགོ་བརྩམས། ཅུང་ཙམ་འགོར་རྗེས་ངང་པ་ཞིག་ཡོང་ནས། ཆུ་དེ་འཐུང་མི་ཆོག་དེ་ནི་ང་སྡོད་སའི་ཁྱིམ་གཞིས། ཟེར། འཕྱི་བ་དེས་མི་འདོད་བཞིན་དུ་ཆུ་འཐུང་མཚམས་བཞག་ནས་ཤིང་སྡོང་ཞིག་གི་འོག་ཏུ་ངལ་གསོ་བར་ཕྱིན། ཤིང་སྡོང་འདིར་ལོ་འདབ་རྒྱས་ཤིང་འབྲས་བུ་སྨིན་པ་དང་གྲིབ་བསིལ་ཡང་ལྡན་པས། འདིར་ངལ་གསོ་སྐྱིད་པོ་ཞིག་རྒྱག་དགོས་སྙམ་ནས་ལྷོད་ལྷོད་ངང་འདུག་སྐབས། གློ་བུར་དུ་ཤིང་སྡོང་དེའི་ཡལ་གའི་བར་ནས་ནགས་བྱི་ཞིག་ཡོང་སྟེ། ཤིང་སྡོང་གི་གྲིབ་བསིལ་འདིར་སྡོད་མི་ཆོག་འདི་ནི་ངའི་སྡོད་སའི་ཁྱིམ་གཞིས་ཡིན། ཟེར། འཕྱི་བ་དེས་མི་འདོད་བཞིན་དུ་ངལ་གསོ་མཚམས་བཞག་ནས་ཕྱིར་རང་ཉིད་སྡོད་སའི་ཁུང་བུར་ལོག་དེ་ནས་ཟླ་བ་ཁ་ཤས་འགོར་རྗེས། ནམ་ཟླ་དགུན་ཁ་སླེབས་པ་དང་རི་ལུང་ཐང་གསུམ་ཁ་བས་གཡོགས་ཤིང་། རྩྭ་དང་རྩི་ཤིང་རིགས་སྐམ་པ་དང་། ཆུ་དང་མཚེའུ་རྣམས་འཁྱགས་པས་བསྡམས། ཤིང་སྡོང་གི་ལོ་འདབ་དང་འབྲས་བུའང་རྙིད་པར་གྱུར། གནམ་གཤིས་ཧ་ཅང་གྲང་བའི་དགུན་དུས་དེར། འཕྱི་བ་སྡོད་སའི་རི་ངོས་ཀྱི་ཁུང་བུ་འདི་ནི། དྲོ་སྐྱིད་ལྡན་པའི་གནས་གཅིག་པུ་དེ་ཡིན་པས། གྲང་ངར་ཤིན་ཏུ་ཆེ་བའི་ཞོགས་པ་ཞིག་ལ། སྦྲང་ནོར་བུ་དང་ངང་པ། ནགས་བྱི་རྣམས་འདར་སིག་རྒྱག་བཞིན་འཕྱི་བ་སྡོད་སའི་ཁུང་བུ་དེའི་ཕྱོགས་སུ་ཕྱིན། ཁོ་ཚོ་འཕྱི་བ་སྡོད་སའི་ཁུང་བུ་དེའི་ནང་ལ་འཛུལ་མ་ཐག་གློ་བུར་དུ་ལུས་ལ་དྲོད་འཇམ་གྱི་གྱོན་པ་མཐུག་པོ་ཞིག་གཡོགས་པ་ལྟ་བུའི་ཚོར་བ་དྲོད་ལམ་ལམ་ཞིག་སྐྱེས། དེ་ནས་ཁོ་ཚོ་ཁུང་བུའི་ཕུག་གི་འཕྱི་བའི་མདུན་ལ་བཅར་ནས། གྲོགས་པོ་འཕྱི་བ་ལགས་སྐུ་མཁྱེན། ཕྱི་ལོགས་ལ་གནམ་གཤིས་ཧ་ཅང་གྲང་བས་ང་ཚོ་འཁྱག་ཤི་ཐེབས་ཉེན་འདུག་འདིར་ང་ཚོར་གནས་ཚང་ཞིག་གཡར་རོགས། ཞེས་ཞུ་བ་འཐེན། འཕྱི་བས་སྦྲང་ནོར་བུ་དང་ངང་པ། ནགས་བྱི་རྣམས་གྲང་ནས་འདར་སིག་སིག་བྱེད་པའི་རྣམ་པ་ཉམ་ང་བ་དེ་མཐོང་མ་ཐག་སེམས་གཏིང་ནས་སྙིང་རྗེ་ཆེན་པོ་སྐྱེས་ཏེ། ཡིན་དང་ཡིན། འདིར་ཁྱེད་རང་ཚོ་སོ་སོའི་ཁྱིམ་ཡིན་པ་ལྟར་ལྷོད་ལྷོད་ངང་བཞུགས་རོགས་གནང་། དགུན་དུས་ཕྱི་ལ་གནམ་གཤིས་ཧ་ཅང་གྲང་མོ་ཡོད་པ་རེད། ཟེར་ནས་ཐུགས་ཁུར་ཆེན་པོས་སྣེ་ལེན་གང་ལེགས་བྱས། སྦྲང་ནོར་བུ་དང་ངང་པ། ནགས་བྱི་བཅས་ཀྱི་སེམས་སུ་དེ་སྔོན་འཕྱི་བ་ལ་རྩྭ་ཟ་མ་བཅུག་པ་དང་། ཆུ་འཐུང་མ་བཅུག་པ། ངལ་གསོ་རྒྱག་མ་བཅུག་པ་བཅས་དྲན་ནས་འགྱོད་པ་སྐྱེས་པ་དང་ངོ་གནོང་བཞིན། གྲང་ངར་ཆེ་བའི་དགུན་དུས་དེ་མ་རྫོགས་བར། དྲོ་སྐྱིད་ལྡན་པའི་ཁུང་བུ་དེར་འཕྱི་བ་དང་མཉམ་དུ་དགའ་དགའ་སྤྲོ་སྤྲོའི་ངང་བསྡད། དུས་དེ་ནས་བཟུང་ཁོ་ཚོ་ཚང་མ་ཕན་ཚུན་གཅིག་ཕན་གཅིག་གྲོགས་ཀྱི་གྲོགས་པོ་ཡག་པོ་ཞིག་ཏུ་གྱུར།